Happy birthday to you. ཚང་མ་ལོ་ཡང་བསྐྱར་མཇལ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཅིག་སྐྱེས་སྐར་རེད། སྤྱི་ཟླ་11གི་ཏ་རིག་8ར། ཨ་ནི་ཀ་ལིམ་པོང་ལ་སུ་སླེབས་ལབ་ན། བསྟན་འཛིན་འོད་ཟེར་སླེབས། Surprise. འོད་ཟེར་སླེབས་རེད་ལ་ཡི་ད་ང་ཚོ། ཡ། ཨོ་ཏི་ཏི། ངས་ཅིག་ཨོ་ཏི་ཏི། ག་དེ། མར་ཞིག་གི་ཤ་སྐམ་པོ་འགྲོ་འདུག་རེད། ཨ་མ་གི་དེ་མི་མང་དྲགས། ཨ་ནི་ག་རེ། དེ་རིང་ཞོགས་པ་རང་སླེབས་རེད། འོད་ཟེར་དང་འོད་ཟེར་སྤུན་ཀྱག་ཆུང་བ་འཛོམས་ཀྱི་སླེབས་རེད། ཨ་ནི་ཞོགས་པ་སླེབས་ཞོགས་ཇ་ཟ། ཨ་ནི་ཞོགས་ཇ་བག་ལེབ་ཅཊ་ནི་སྒོ་ང་ཚང་མ་ཟ། ད་ལྷོད་ལྷོད་བྱིན་ཏེ། ད་རང་བཞིན་ནི་གྲ་སྒྲིག་ཚང་མ་ཚར། ད་ལོག་འགྲོ་ད་ག་རེ་ལོག་འགྲོ་ལ། ད་རྒྱུ་མ་ཟ་འདོད། རྒྱུ་མ་མ་རེད། ད་དང་པོ་ཉིད་ལ་དགོན་པ་ཅིག་འགྲོ་རེད། ཡ་དང་པོ་ཉིད་དགོན་པ། དེ་ལ་དགོན་པ་ཞིག་འདུག་ཐར་པ་ཆོས་གླིང་དགོན་པ་ལ་ནི་ཡ། ང་ད་འགྲོ་མྱོང་མེད། དེ་ལ་བསྡད་ནས་ཡ། ཨ་ནི་འོད་ཟེར་ཁོང་ཚོས་ད་འགྲོ་མྱོང་མེད་ཤག་ར། ཨ་ནི་དེ་རིང་དེ་ཅིག་མཇལ་འགྲོ་ཡིན། སྐྱེས་སྐར་ཞོར་དུ་ལ། དགོན་པ་ཅིག་ཨ་ནི་ག་རེ་ག་རེ་ཆུ་སྟོན་འདུག་ཆུ་བོ་ཚང་མ་ལོ། སྐད་སྙན་པོ་རེད། དེ་ལི་མོ་ཞུ་སྐད་འོད་ཟེར་ནི་ཧང་སང་། ཝའོ། སྙིང་རྗེ་མོ་ཐིག་འདུག་གེ། ག་ལ་བ་རྒྱབ་ལོགས་དེ། ཅིག་ཅིག་ག་ནས་སྒོ་དྲིས་ནས། ད་ང་ཚོ་ཐར་པ་ཆོས་གླིང་དགོན་པ་ལ་འགྲོ་དེ། ཨ་ནི་ག་རེ་རྐུ་མ་ག་རེ་ན་ཚུགས་མི་འགྲོ་དེ། དེ་བ་ལ་ག་རེ་ཚང་མ་བན་རེད་ད་འོ་དེ་རྐུ་མ་ག་རེ། མ་ཤེས་དེ་ང་ལེ་མོ་དེ་ང་གཉིས་ཊེ་ནིང་རེད་ད་ཡ། ཨ་འོད་ཟེར་ལགས་ཀྱིས། མི་ག་ཨ་འོད་ཟེར་ཨ་ཅི་རེད། ལེ་མོ་དེ་ང་གཉིས། དགོན་པ་སླེབས་སོང་། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི། གར་སྟེགས་ནི་ནམ་རྒྱུན་རྟག་པར་ཕུལ་ཡོད། མ་རེད། བོད་ནས་ཁྱེར་ནས་སྐྱོད་དེ་ཡིན་ཟེར། ད་ཡོད་རྙིང་པ་མཐོང་གི་འདུག་བྲ་སི་ཁ་ཅིག་རེད། གཞན་པ་དགོན་པ་ཚང་མ་རྫིག་པོ་རྫིག་པོ་ཡོད་ཀྱི་འདུག་ཚང་མ་ལོ། ད་ང་ཚོ་ཐར་པ་ཆོས་གླིང་དགོན་པ་མཇལ་ཚར་ཡིན། དགོན་པ་དེ་1912ལ་ཕྱག་བཏབ་རྒྱུ་ཞིག་རེད་ཤག་མང་མ། དེ་དགོན་པ་ཨེ་འདྲ་རུ་ཞིག་འདུག་དགོན་པ་ངས་ཆེན་པོ་ཡོད་སོང་། ཨེ་འདྲ་ཆེན་པོ་དེ། དེ་སྟོན་པ་སྐུ། ད་ང་ཚོ་འདི་བ་ལ་སྟོན་པ་སྐུ་ཡོད་ས་དེ། དེ། སྟོན་པ་སྐུ་མཇལ་ལེ་ཡིན། View is viewing. མ་རེད་དངོས་གནས། བིའུ་སྙིང་རྗེ་ར་འདུག་དེ་མ་ནི། ཨ་ལེ། ཚང་མ་ལོ་སྟོན་གི་སྟོན་གི་བྱེད་དགོས། དེ་ལ་དགོན་པ་ཟེར་འདུག་གནམ་གཤིས་ཡག་པོ་འདུག་ཉི་མ་ཚ་བོ་ཡོད་ནའི་རླུང་གྲང་མོ་རེད་ད། འོ་དེ་གི་ཚ་བ་འགྲོ་ཚིག་མ་སོང་། སྟོན་གི་སྟོན་གི་བྱེད་དགོས། ཕར་ཚུར་གཅིག་ལྟ་དུས་མེད། པོ་ཏ་ལ། ད་ང་ཚོ་དགོན་པ་མཇལ་ཚར་ཡིན། དེ་ལ་འགྲེམས་སྟོན་ཅིག་འདུག་ར། འགྲེམས་སྟོན་ཁང་དེ་མཇལ་ཚར་ཡིན། ད་ད་གླིང་གེ་སར་རྒྱལ་པོ་གི་ག་རེ་གི་ལ། ཨ་ལེ་ལྷ་ཁང་། གླིང་གེ་སར་རྒྱལ་པོ་གི་ལྷ་ཁང་ཡོད་རེད་ས། ཨ་ནི་འོ་དེ་འགྲོ་དེ་ཡོད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཚང་མ་ལོ། ད་ང་ཚོ་དགོན་པ་མཇལ་ཚར་ཡིན། ང་ཚོ་ག་རེ་ཟེར་ལབ་ན་ད། མུར་མུ་རེ། སྐད་གྲགས་དེ་ལ་གཅིག་ལབ་ཡོད་དུ། མུར་མུ་རེ། इसको नाम क्या बोलते हैं? मुरे मुरे। मिर मुरे। मुर मुरे। दाल मुरी। दाल मुरी हो। दाल मुरी ཟེར་རེད་དེ། དེ་ལ། ཨ་ནི་སྟོན་དགོས་འདུག་ལ། མུར་མུ་རེ་ག་འདྲ་འདུག་ཨ་ཅག་གྲོགས་ཡོད་ས། ཁོ་ལ་ལེམ་བུ་མེད། ཨ་ཅག་ཡོད་ས། ཛུང་ཤོ། ད་ང་ཚོ་མོག་མོག་ཟ་བ་ལི་ཡིན། མོག་མོག་ཟ་བ་ལི་ཡིན། དེ་ཁ་སྐོམ་སི་ལ་ཟོས་སེ་ནི། དེ་ཡ་ཟ་ཁང་ཆུང་ཆུང་ཞིག་རེད། ཡིན་ནའི་ཡ་མོག་མོག་དང་ཐུག་པ་ཡོད་ཞིམ་པོ་རེད། ང་ཚོ་མོག་མོག་པི་ལེཊ་གཅིག་ཊ་རའི་བྱས་ཡིན་པ། དེ་སི་པན་ཚྭ་སུབ། ཡ་ད་ཟ་བ་ཤོག། ཨོ་ད་མོག་མོག་བྲོ་བ་ད་རེད། འདི་མོག་མོག་ཞིམ་པོ་འདུག་ཡ། ང་བེང་ལ་འགྲོ་ར་ཨ་ནི་ཁ་ལག་མ་ཟ་ན་དེ་མ་མོག་མོག་ཟ་ཡོད་ཡ། ཞིམ་པོ་རེད། ཡོད་སེ་ཡང་མོག་མོག་ག་ཡ་ལ་འོ་སྐོར་གིར་ད། སི་ཡོན་ད་ཚང་མ་ཞིམ་པོ། ཞིམ་པོ་རེད། དེ་ད་ང་ཚོ་ཟ་ཡ་ཡིན་དེ། ངས་འོ་ངས། ག་བ་ལྟ་ན་ཡང་སྤོང་རེ་ཤ་འགྲོ་ལེ་དེ། ཉོས་ལེ་འཛོམས་ཀྱི། སྤོང་འགྲོ་ཉོས། འདི་གཅིག་ཉོས་ནི་འདི་གཅིག་ཉོས། ད་ང་ཚོ་མོག་མོག་པི་ལེཊ་གཅིག་དེ་མཉམ་དུ་ཟ་ཚར་ཡིན། ཞིམ་པོ་བྱུང་སོང་། ད་ད་ལྟ་ང་ཚོ་ཨར་ཊི་ཀེ་ཧྥེ་ལ་སླེབས་ཡོད། ད་ལྟ་ད་ཉི་མ་ཤར་ཏེ་སན་སེཊ་ཆ་ལ་ནི་དེ། སན་སེཊ་ཆ་ར་དེ་ལ་ཡོད་ཉིན་ཅི་མ་མཐོང་གི་རེད། ཨ་ནི་ཨར་ཊི་ཀེ་ཧྥེ་ལ་ཁ་ལག་ཏིས་ཅིག་ང་ཨ་ནི་དེ་མི་དོན་ཞུ། ད་ད་རྒྱབ་ལོགས་བིའུ། ཨོ་ད་ང་ཚོ་གཞི་ཁ་ལག་སླེབས་སོང་། བར་གར། ཨ་ནི་ཐུག་པ། ཨ་ནི་ཝིང་། With the view. With the view རེད་ལེ་དེ། ད་ད་ལྟ་ཕྱི་ནས་སན་སེཊ་འགོ་ཚུགས་སོང་། གནམ་གཤིས་དེ། ཝའོ། ད་ང་ཚོ་ཁ་ལག་ཟ་ཡ་ཡིན་ཟེར། ཝིང་སི། Cheers. Happy birthday. འདི་ཀེ་ཧྥེ་དེ་ང་སྔོན་མ་སླེབས་མྱོང་ཡོད་ར། འོ་ཞིམ་པོ་དང་ངས་དེ་ཁྲིད་ལེན་པ། འདི་ཐེངས་མ་དང་པོ་ཊ་རའི་བྱས་ཡིན། ཞིམ་པོ་ཡོད་ཡང་། ནང་ལོགས་ཅི་ཀིན་ཡོད་ཅང་གི། ཨ་མ་གི་འདི་ཞིམ་པོ་འདུག་གས། ཨ་མ་ས་ད། འདི་ག་ལ་ཝིང་སི་གོ་ན་འདི་ཞིམ་པོ། འདི་ལ་ཤ་ཡག་པོ་འདུག་ད། འདི་ཁྲོ་དང་། Tokyo དེ། Tokyo Dreams. Tokyo Dreams. འདི་མ་ད་ལ་མེག་ལོ་འགྲོ་ད། འདི་མ་གཞི་ནས་འདི་ལ་ཡང་། ད་ང་ཚོ་ཁ་ལག་ཟ་ཚར་ཡིན། ཁ་ལག་ག་འདྲ་བྱུང་སོང་འོད་ཟེར་འཛོམས་ཀྱི། ཡག་པོ་བྱུང་སོང་། ཞིམ་པོ་ཞིམ་པོ་འདུག། ཐམ་ནས་ཐམ་ནས། ཨ་ནི་ད་ཁ་ལག་རྫོགས་སོང་། ད་ག་ལེ་ཡོད་ཐོན་འགྲོ་ཡ་པ་དེ་ནང་འོང་ཆ་རུ་འདུག། ཝའོ་གནམ་གཤིས། Birthday to you. Happy birthday to you. Happy birthday, Pema Kinzo. Happy birthday to you. Happy 26th. Woo! Nice. Wow. ད་རྒྱགས། ཡང་ན་བུ། Happy birthday. Nice. Wish བྱེད་པ། Happy birthday. ཀེག་ཞིམ་ཆེ། ཧུམ་ནེ། Thank you. ཨ་ནི་ཝིཤ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། བར་ཐི་ཌེ་ཝིཤ་བྱེད་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་། ཧེ་ལོ། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། ངའི་ཅིག་བར་ཐི་ཌེ་ཝི་ལོག་དེ་རེད། ཨ་ནི་འདི་རྗེས་བརྙན་ཐུང་དེ་ནི་ང་ཚོ་རྡོ་རྗེ་གླིང་ལ་འཁྱམ་ག་འགྲོ་རྒྱུ་དང་དེ་ཚོ་ཞིག་བརྙན་ཐུང་བལྟ་ཡིན་པ། ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་།